སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་འཇམ་དབྱངས་བློ་འཕེལ་སློབ་གྲྭའི་སྐབས་དང་པོའི་མཐར་ཕྱིན་སློབ་མའི་ཤེས་ཡོན་ཉམས་གསོ་ཟབ་སྦྱོང་གི་ལས་བསྡོམས་བསྡུས་པ། ཕྱི་ལོ་2123ལོའི་ཟླ་བ་7པའི་ཚེས་10ནས་ཚེས་30བར། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་སློབ་གྲྭའི་སྐབས་དང་པོའི་མཐར་ཕྱིན་སློབ་མ་དང་སློབ་མ་རྒན་པ་བཅས་ཁྱོན་བསྡོམས་དགེ་ལས་གྲངས་25རྡ་རམ་ས་ལར་ཤེས་ཡོན་ཉམས་གསོ་གི་ཟབ་སྦྱོང་ལ་ཁྲིད། རྡ་རམ་ས་ལ་ནས་སྤྱི་ཟླ་7པའི་ཚེས་13ཉིན་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བྱུང་རིམ་དང་ལས་དོན་བྱེད་ཕྱོགས་སོགས་ཀྱི་ངོ་སྤྲོད་གནང་། ཕྱི་དྲོ་བོད་ཀྱི་འགྲེམས་སྟོན་ཁང་དུ་ལྟ་སྐོར་དང་རྒྱུས་ལོན་བྱས། ཚེས་14ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པར་ལྟ་སྐོར་དང་ཡུལ་དངོས་ཀྱི་ལས་དོན་བྱེད་ཕྱོགས་ལ་རྒྱུས་ལོན་དང་། འབྲེལ་ཡོད་སྡེ་ཚན་ཁག་གི་ལས་དོན་གནང་ཕྱོགས་ལ་དྲི་བ་དྲིས་ལན་སོགས་བྱས། ཉིན་རྒྱབ་དཔལ་ལྡན་སྲིད་སྐྱོང་མཆོག་ལ་མཇལ་བཅར་ཞུས་ནས། བཙན་བྱོལ་བོད་མི་རྣམས་ཀྱི་ལས་འགན་དང་རྩ་དོན་རྩོད་ལེན་བྱེད་ཕྱོགས་ཀྱི་བཀའ་སློབ་ལམ་སྟོན་ཞུས། ཕྱི་དྲོ་དགའ་གདོང་དགོན་པར་མཆོད་མཇལ་དུ་བསྐྱོད། ཚེས་15དང་16ཉིན་རྡ་རམ་ས་ལའི་གཙུག་ལག་ཁང་གིས་གཙོས་པའི་བོད་ཀྱི་དགོན་སྡེ་ཁག་ལ་མཆོད་མཇལ་དང་གནས་སྐོར་ལ་བསྐྱོད་པ་དང་། རྡ་སའི་བོད་མིའི་སྤྱི་ཚོགས་ཀྱི་འཚོ་བར་རྒྱུས་ལོན་བྱས། ཚེས་17ཉིན་བོད་གཞུང་སྨན་རྩིས་ཁང་དང་བོད་ཀྱི་དཔེ་མཛོད་ཁང་། མེས་པོའི་དཔེ་སྟོན་སློབ་གྲྭ། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་། བོད་ཀྱི་དུས་བབ། བོད་ཀྱི་བང་ཆེན་བཅས་སུ་ལྟ་སྐོར་དང་འབྲེལ་ཡོད་སྡེ་ཚན་སོ་སོའི་ལས་དོན་བྱེད་ཕྱོགས་ལ་རྒྱུས་ལོན་བྱས། ཚེས་18ཉིན་རྡ་ཤོད་བོད་ཁྱིམ་སློབ་གྲྭ་དང་དཔེ་སྟོན་སློབ་གྲྭ། ཤེས་རབ་དགའ་ཚལ་སློབ་གླིང་། སྣེ་ལེན་ཁང་། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྦྱོང་བརྡར་ཁང་། ནོར་བུ་གླིང་ག། སྒྲོལ་མ་གླིང་། སྙིང་སྟོབས་གླིང་བཅས་སུ་སྐོར་སྐྱོད་དང་སྡེ་ཚན་སོ་སོའི་ངོ་སྤྲོད་དང་ལས་དོན་བྱེད་ཕྱོགས་ལ་རྒྱུས་ལོན་བྱས། ཚེས་19ཉིན་གཙུག་ལག་ཁང་གི་རྒྱལ་བ་རིན་པོ་ཆེའི་བཞུགས་གནས་རྙིང་པ་དང་། བོད་གཞུང་ཟློས་གར། རྡ་སྟེང་བོད་ཁྱིམ་སློབ་གྲྭ་བཅས་སུ་སྐོར་སྐྱོད་དང་རྒྱུས་ལོན་བྱས། དགོང་མོ་ལྷག་དཀར་སྲུང་བརྩིར་མཉམ་ཞུགས་བྱས། ཚེས་20ཉིན་གཏོང་ལེན་སློབ་གྲྭ་དང་ས་རཱ་མཐོ་སློབ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་སོགས་སུ་ལྟ་སྐོར་དུ་བསྐྱོད། ཚེས་24ཉིན་ལ་དྭགས་བོད་ཁྱིམ་སློབ་གྲྭར་སྐོར་སྐྱོད་དང་ངོ་སྤྲོད་བྱས། ཚེས་25ཉིན་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་ལམ་སྟོན་སྐལ་བཟང་གི་གོ་སྐབས་ཐོབ། འདི་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་བཙུགས་ཏེ་མི་ལོ་15འི་གྲུབ་འབྲས་བཟང་པོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡིན་པས། ངེད་ཚོས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དགེ་ལས་སློབ་མ་ཁྱིམ་བདག་དེ་བཞིན་ལས་དོན་འདིར་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཡོངས་ཀྱིས་ནམ་ཡང་བརྗེད་ཐབས་མེད་པའི་སྐལ་བཟང་གི་གོ་སྐབས་ཤིག་ལ་བརྩི་བཞིན་ཡོད། ཉིན་རྒྱབ་ཉེ་འཁོར་གྱི་དགོན་པ་དང་ཕོ་བྲང་སོགས་ལ་ལྟ་སྐོར་བྱས། ཚེས་26ཉིན་༧གོང་ས་༧སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་བོད་ཁྱིམ་སློབ་གྲྭར་ཆིབས་བསྒྱུར་གྱི་མཛད་རིམ་ཁག་ལ་མཉམ་ཞུགས་དང་། ཕྱི་དྲོ་ལྷག་དཀར་གྱི་སྲུང་བརྩིར་ཡང་མཉམ་ཞུགས་ཞུས། ཚེས་28ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནའ་བོའི་ཤུལ་བཞག་གི་འགྲེམས་སྟོན་ཁང་སོགས་ལ་ལྟ་སྐོར་བྱས། གོང་འཁོད་སྐབས་དང་པོའི་ཤེས་ཡོན་ཉམས་གསོ་གི་ལས་དོན་མདོར་བསྡུས་ཤིག་ཡིན། ལས་རིམ་འདིའི་སྐབས་སུ་ཟབ་སྦྱོང་ལ་འགྲོ་མཁན་སློབ་ཕྲུག་དང་ལས་བྱེད་འབྲེལ་ཡོད་ཕ་མ་ཚང་མས་ཐུགས་ཁུར་གནང་སོང་ལ། ལྷག་པར་དུ་ཟབ་སྦྱོང་སྐབས་འབྲེལ་བ་བྱེད་སའི་ཚོགས་པ་སྒྲིག་འཛུགས་ཁག་དང་འབྲེལ་ཡོད་མི་སྣ་ཚང་མས་ང་ཚོའི་ལས་རིམ་ལ་མཐོང་ཆེན་དང་རྒྱབ་སྐྱོར་གནང་བ་མ་ཟད། ང་ཚོའི་སློབ་ཕྲུག་ཚོའི་ངོས་ནས་ཀྱང་སོ་སོའི་གོ་སྐབས་བཟང་པོ་དེ་མ་བརླག་པར་ཟབ་ཁྲིད་དང་ལྟ་སྐོར་ཚང་མར་བརྗེད་ཐོ་བྲིས་པ་སོགས་རྒྱུས་ལོན་གྱི་དྲི་བ་དྲིས་ལན་སོགས་ལ་ཆ་ཤས་གང་ལེགས་གནང་སོང་། མདོར་ན་ད་ཐེངས་ཀྱི་ལས་གཞི་ལེགས་པར་གྲུབ་སྟེ་སྤྱི་ཟླ་7པའི་ཚེས་30དགོང་མོ་སྦེལ་ཇམ་གྱི་རྒྱལ་ས་སྦུ་རུ་སེལ་རྒྱལ་སྤྱིའི་གནམ་ཐང་དུ་བདེ་འབྱོར་བྱུང་ལ། དེ་གར་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་རྒྱུན་ལས་གཙོས་འབྲེལ་ཡོད་ཕ་མ་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་བྱུང་། ལས་རིམ་འདི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་ལོ་3ཙམ་གྱི་སྔོན་ནས་འཆར་གཞི་དང་གྲ་སྒྲིག་བྱས་པ་དང་། བོད་གཞུང་ཤེས་རིག་བཀའ་བློན་ལྕགས་ཐར་སྒྲོལ་མ་ལགས་ས་གནས་སུ་གཟིགས་སྐོར་ལ་ཕེབས་སྐབས་ལས་རིམ་དེ་བཞིན་སྙན་སྒྲོན་ཞུས་པར་བསྔགས་བརྗོད་དང་རྒྱབ་སྐྱོར་ཞལ་བཞེས་ཐོབ་སྟེ། རིམ་བཞིན་ས་གནས་སྦུ་རུ་སེལ་དོན་གཅོད་ལས་ཁང་བརྒྱུད་ཤེས་རིག་ལས་ཁུངས་ལ་འབྲེལ་བ་གནང་ནས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཕྱག་རོགས་གནང་སྟེ། ཟབ་སྦྱོང་གི་ལས་རིམ་དེ་བཞིན་ལེགས་གྲུབ་བྱུང་བ་ཞིག་ཡིན་ལ། བྱིས་པའི་སྒྲུང་དེབ་ཕོན་ཆེན་ཞིག་ཀྱང་གནང་སོན་བྱུང་བས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ། དེ་བཞིན་ཀིརྟི་དགེ་རྩ་ཚོགས་པས་ཀྱང་སྣེ་ལེན་དང་འགྲིམ་འགྲུལ་གོ་སྒྲིག་ཚོགས་ཁང་རིན་མེད། མགྲོན་ཁང་ཕྱེད་བཅག་སོགས་ཀྱི་མཐུན་འགྱུར་རྒྱབ་སྐྱོར་གནང་བར་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ། གཞན་ཡང་བོད་གཞུང་ཤེས་རིག་ལས་ཁུངས་གཙོས་པའི་བོད་ཀྱི་སློབ་གྲྭ་དང་མི་སྒེར་པ་མང་པོ་ཞིག་གིས་གསོལ་ཚིགས་གནང་བ་སོགས་ཀྱི་མཐུན་འགྱུར་རྒྱབ་སྐྱོར་དང་། སྦེལ་ཇམ་ས་གནས་ཀྱི་ཚོགས་པ་ཁག་དང་། ཡུ་རོབ་བོད་དོན་ལས་འགུལ་ཁང་བཅས་ཀྱིས་རྒྱབ་སྐྱོར་ཞལ་འདེབས་གནང་བར་གོ་སྐབས་བཟང་པོ་འདི་བརྒྱུད་ནས་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ནས་སྤྱི་ལོ་2023ལོའི་སྤྱི་ཟླ་8པའི་ཚེས་5།